ཏོག་དབྱིབས་རིམས་ནད་སྔོན་འགོག་བྱ་ཐབས་སུ་འདས་པའི་ཟླ་བ་16་རིང་དབྱིན་ཡུལ་གྱི་མཚན་ཚོགས་ཚོགས་ཡུལ་ཁག་སྒོ་བརྒྱབ་པའི་རྗེས། མཐར་འདི་ཚེས་19འི་ཉིན་བསྐྱར་དུ་སྒོ་ཕྱེ་བའི་སྐབས། གཞོན་སྐྱེས་རྣམས་ཧ་ཅང་དགའ་ཚོར་ཆེན་པོའི་ཐོག་ནས་དེ་ཉིན་རང་དབང་གི་ཉིན་མོ་ཤར་བ་ལྟ་བུའི་དགའ་སྟོན་བྱས་ཡོད་པ་རེད། ཏོག་དབྱིབས་སྨན་ཁབ་རག་སོན་བྱུང་མཁན་མཇུག་ཤོས་ང་ཚོ་རེད། ག་དུས་ཡིན་ན་ཡང་ཏོག་དབྱིབས་རིམས་ནད་ཁྱབ་གདལ་དུ་གཏོང་མཁན་དེ་དག་ང་ཚོ་ཡིན་པར་ཁག་དཀྲི་བྱེད་ཀྱི་ཡོད། ད་ཆ་ང་ཚོར་རང་དབང་ཐོབ་པ་ནི་ཧ་ཅང་ཡག་པོ་རེད་ཅེས་བརྗོད་འདུག་འོན་ཀྱང་ཚན་རིག་པ་ཚོས་རང་དབང་ཡིན་པར་ངོས་འཛིན་བྱས་པ་དེས་ད་དུང་དེ་བས་ཉེན་ཁ་ཆེ་བ་ཡོང་རྒྱུའི་ཉེན་བརྡ་བཏང་ཡོད་ཅིང་། I think that there will be more infections than we ངས་བྱས་ན་འབྱུང་འགྱུར་རིམས་ནད་དེ་འགོས་མཁན་འདས་པའི་སྐབས་ལས་ད་དུང་མང་བ་ཡོང་རྒྱུ་ཡིན་པ་དང་། ཏོག་དབྱིབས་རིམས་ནད་ཀྱི་ངོ་བོར་འགྱུར་བ་ཕྱིན་པའི་ནད་དུག་གསར་པ་དེ་ནི་དེ་བས་ཀྱང་འགོས་ལས་སླ་བ་ཡོད་ལུགས་བརྗོད་ཡོད་པ་རེད། དབྱིན་ཡུལ་ནི་འཛམ་གླིང་ནང་ནས་ཏོག་དབྱིབས་རིམས་ནད་སྔོན་འགོག་སྨན་ཁབ་མགྱོགས་ཤོས་རྒྱག་མཁན་རྒྱལ་ཁབ་གཙོ་བོ་དེ་ཡིན་པ་དང་། ཡུལ་དེའི་ནང་ན་སོ་ལོན་པའི་མི་འབོར་བརྒྱ་ཆ་70་ཙམ་ལ་ཏོག་དབྱིབས་སྨན་ཁབ་ཐུན་གཉིས་ཆ་ཚང་བརྒྱབ་ཟིན་ཡོད་ཅིང་། འོན་ཀྱང་ཨ་མི་རི་ཀ་དང་ཡུ་རོབ་ལྟར་མི་འདྲ་བར། དབྱིན་ཡུལ་ནང་རང་ལོ་18་མན་ཆད་ལ་ཏོག་དབྱིབས་སྨན་ཁབ་བརྒྱབ་མེད་པ་རེད། If we have groups which are unvaccinated, they are གལ་ཏེ་ང་ཚོའི་ཁྲོད་དུ་སྨན་ཁབ་མ་རག་མཁན་སྡེ་ཚོགས་ཤིག་ཡོད་ན། དེ་དག་ལ་རིམས་ནད་གསར་པ་དེ་འགོས་ལས་སླ་བ་དང་ཉེན་ཁ་ཆེ་བ་ཡོད། སྨན་ཁབ་མ་རག་པའི་གཞོན་སྐྱེས་དང་ཕྲུ་གུ་བཅས་ཀྱི་ཁྲོད་དུ་ཡང་རིམས་ནད་གསར་པ་དེ་འགོས་ཁྱབ་ཏུ་འགྲོ་རྒྱུའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་ལུགས་བརྗོད་འདུག Might appear among them. ཡང་ཚན་རིག་པ་འགའ་ཤས་ཀྱིས་རིམས་ནད་དེ་ཁྱབ་གདལ་དུ་ཕྱིན་པ་དང་། དེ་བཞིན་སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་མ་ཚར་བ་བཅས་ཀྱི་གནས་སྟངས་གཉིས་སྡེབ་ལ་མཉམ་དུ་བྱུང་ཚེ། ཉེན་ཁ་ཧ་ཅང་ཆེན་པོ་ཆགས་རྒྱུ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ད་ལྟ་བར་དུ་དབྱིན་ཡུལ་གཞུང་གི་ཚན་རིག་པ་ཚོས་བརྟག་དཔྱད་བྱས་པའི་ནང་། སྨན་ཁབ་ཀྱིས་ནད་ཡམས་སྔོན་འགོག་ལ་ཕན་ཐོགས་མེད་པའི་དཔང་རྟགས་གང་ཡང་བཏོན་མེད་པར་བརྟེན། མི་ཇི་ཙམ་མང་པོར་སྔོན་འགོག་སྨན་ཁབ་བརྒྱབ་ཚེ། དེ་ཙམ་གྱིས་རིམས་ནད་འགོས་ཁྱབ་མི་འགྲོ་བ་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་དབྱིན་ཡུལ་ནང་ནད་འབུ་ཕྲ་མོའི་ངོ་བོར་འགྱུར་བ་འགྲོ་ཕྱོགས་ཀྱི་ཐད་བརྟག་དཔྱད་ཞིབ་འཇུག་བྱེད་སའི་མཐུན་རྐྱེན་ནི་འཛམ་གླིང་ནང་ནས་བཟང་ཤོས་ཤིག་ཡིན་པར་བརྟེན། ནད་དུག་གི་ངོ་བོར་འགྱུར་བ་ཕྱིན་པའི་སྐབས་ལམ་འཕྲལ་ཤེས་རྟོགས་ཡོང་གི་ཡོད་འདུག་ད་ལྟ་བར་དུ་འཛམ་གླིང་གི་མི་འབོར་བརྒྱ་ཆ་14་ཙམ་ལ་མ་གཏོགས་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་རག་སོན་བྱུང་མེད་པ་མ་ཟད། དབུལ་ཞིང་ཕོངས་པའི་རྒྱལ་ཁབ་ཁག་གི་མི་འབོར་བརྒྱ་ཆ་1་ལྷག་ཙམ་ལ་མ་གཏོགས་ཏོག་དབྱིབས་སྨན་ཁབ་རག་སོན་བྱུང་མེད་པ་རེད། We need whole world being vaccinated or འཛམ་གླིང་གི་མི་འབོར་ཡོངས་རྫོགས་ལ་སྨན་ཁབ་རག་དགོས་ཀྱི་ཡོད་པ་དང་། གལ་ཏེ་རྒྱལ་ཁབ་འགའ་ཤས་ཤིག་ལ་མ་གཏོགས་སྨན་ཁབ་མ་རག་ཚེ། དེས་འཛམ་གླིང་ཁྱོན་ཡོངས་ཀྱི་འཕྲོད་བསྟེན་ལ་ཉེན་ཁ་མི་ཡོང་བ་བཟོ་ཐུབ་ཀྱི་མ་རེད་ཅེས་གསུངས་འདུག Safety net. འཛམ་གླིང་གི་མི་འབོར་མང་ཆེ་བར་ཏོག་དབྱིབས་སྨན་ཁབ་མ་རག་པ་ཡིན་ན། དེས་འཛམ་གླིང་ཡོངས་ལ་ཉེན་ཁ་མུ་མཐུད་ནས་ཡོང་རྒྱུ་ཡིན་ལུགས་ཚན་རིག་པ་ཚོས་བརྗོད་ཀྱི་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།